ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨི་རན་ནང་ལོགས་ལ་ཨ་ནི་ཟིང་འཁྲུག་ཆེན་པོ་འགྲོ་བཞིན་པ་དེའི་གི་ཁྲོད་ནས། ཁོ་རང་ཚོ་ནང་ལ་ཡོད་པའི་གི་ཧ་ཅང་གི་སྐད་གྲགས་ཆེ་བ་དང་ཉེན་ཁ་ཅན་ཡིན་པའི་གི་དམག་དཔུང་རུ་ཁག་དེ་འདྲ་ཅིག་དང་ཨི་རན་གི་སྲིད་གཞུང་གི་དམག་མི་གཉིས་བར་ལ་གདོང་ཐུག་ཆེན་པོ་བྱུང་ཡོད་པ་དེ་འདྲ་ཡིན་ན། གཙོ་བོ་དེ་ད་ལྟ་ཨི་རན་གི་ཆོས་དཔོན་འདི་ཡོད་ས་གི་སྤྱི་ཁྱབ་ལས་ཁུངས་འགྲམ་ལ་དམིགས་བསལ་གྱི་དྲག་རྒོལ་གྱི་ཉེན་ཁ་བྱུང་བའི་དེ་འདྲ་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཛ་དྲག་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་ནང་ལོགས་ལ་ད་འགོ་ནས་ཟིང་འཁྲུག་གསར་པ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་གཙུག་ལག་མཐོ་སློབ་ཀྱི་སློབ་ཕྲུག་མང་པོ་གིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཅིག་ཞབས་ཏུ་ཁོ་རང་ཚོ་ནང་ཁུལ་ལ་ཟིང་འཁྲུག་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཨི་རན་ནང་ལོགས་ལ་ཧ་ཅང་གི་ཤུགས་རྐྱེན་ཆེ་བ་དང་ནུས་ཤུགས་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་ད་རྡོག་རྡོག་བཤད་པ་ཡིན་ན་དམག་མི་གི་རུ་ཁག་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ད་ལྟ་ཡིན་ན་སྲིད་དོན་གྱི་ཚོགས་པ་ཡིན། ཁོ་རང་ཚོ་འཕོ་འགྱུར་སོང་བ་གི། ད་དེ་འདྲ་ཅིག་གི་ཨ་ནི་ད་ལྟ་ཨི་རན་གྱི་ཆོས་དཔོན་འདིའི་གི་སྤྱི་ཁྱབ་ལས་ཁུངས་ཡོད་ས་ལ་ཉེན་ཁ་ཆེན་པོ་བཟོས་ནས། དེ་ནས་ཨི་རན་གྱི་གཞུང་དམག་དང་མཉམ་དུ་གདོང་ཐུག་ཆེན་པོ་ཐོག་ནས་ཤི་རྨས་མང་པོ་གཏོང་རེས་བྱས་ཡོད་པའི་གི་དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་གཞུང་དམག་དེ་འདྲ་ཡིན་ན་IRGC་ལབ་ཡ་དེ་རེད་བསྡད་པ་ཆགས་བསྡད་མི་འདུག་ད་ཕར་ཕྱོགས་ཀྱི་ད་རེས་ཀྱི་ཨ་ནི་ཅིག་འདི་ལ་ཁ་གཏད་བཅག་མཁན་གདོང་ཐུག་བྱེད་མཁན་དེ་འདྲ་ཡིན་ན། སྤྱིར་བཏང་གི་ཅི་ཟེར་དགོས་རེད། ཅིག་མི་སེར་དཀྱུས་མ་དེ་འདྲ་མ་ཡིན་པ་འདི་ཚོ་ཡིན་ན་རང་བཞིན་གྱི་དམག་དོན་དང་འབྲེལ་བའི་གི་ཉམས་མྱོང་ཆེན་པོ་ཡོད་པ་དང་། ཨ་ནི་ཅིག་སྔོན་མ་ཡིན་ན་རྒྱལ་ཁབ་མང་པོ་གི་ཡིན་ན་འདི་རུ་ཁག་འདི་འདྲ་ཡིན་ན་ཅིག་དྲག་ཤོས་པ་ངོས་འཛིན་བྱས་པ། རྗེས་སུ་ཁོ་རང་ཚོ་སྲིད་དོན་ཚོགས་པ་ཕར་ངོ་བོར་འགྱུར་བ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདི་ལ། ཨ་ནི་ཅི་ཟེར་དགོས་རེད། ཅིག་མིང་ཆ་ཚང་ར་དེ་ཡིན་ན་PMOI་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་People's་ཨ་ནི་འདི་རེད་ཤག Mojahedin Organization of Iran་ལབ་ནས་དེ་འདྲ་ཅིག་མིང་བཏགས་པ་ཆགས་བསྡད་ཤག་ད་དེ་རྗེས་ལ་མིང་བསྒྱུར་ནས་ཨ་ནི་MEK་ལབ་ནས་དེ་འདྲ་ཅིག་བཏགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་ད་དེ་གཉིས་བར་ལ་གདོང་ཐུག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་རེད། དེ་ཡིན་ཙང་ཁོ་གཉིས་བར་གྱི་གདོང་ཐུག་དེ་འདྲ་ཡིན་ན་ནམ་རྒྱུན་ད་སྔོན་མ་ལོ་འདི་ལོ་འགོ་བཙུགས་པ་དང་ཨི་རན་ནང་ལོགས་ཟིང་འཁྲུག་བྱུང་སྐབས་སུ་ལ་ཨི་རན་གྱི་གཞུང་དམག་གི་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་མི་སེར་དཀྱུས་མ་གི་ཐོག་ལ་དྲག་གནོན་ཆེན་པོ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་མི་རེད། ཡིན་པ་ཡིན་ནའི་ད་རེས་ཀྱི་འདི་འདྲ་ཡིན་ན་མི་སེར་དཀྱུས་མ་དེ་འདྲ་མ་ཡིན་པ། ཨ་ནི་དམག་གི་ཅི་ཟེར་དགོས་རེད། ཅིག་ཉམས་མྱོང་དང་ད་དེ་འདྲ་གི་ཐོག་ལ་ཆ་རྒྱུས་ཆེན་པོ་ཡོད་མཁན། དེ་འདྲ་གི་ཐོག་ལ་དམིགས་བསལ་གྱི་ནུས་པ་ཡོད་མཁན་གྱི་རུ་ཁག་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་ཡིན་ཙང་ཕྱོགས་གཉིས་ཀ་དེ་འདྲ་ཡིན་ན་ད་རེས་དམག་དཔུང་གཉིས་བར་ལ་གདོང་ཐུག་བྱུང་བའི་གི་བཟོ་ལྟ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད་པའི་གི་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་པ་ཟེར་དེ་འདྲ་ཅིག་རེད་དེ་ཤག་ད་དེ་གདོང་ཐུག་བྱུང་ས་གི་ས་ཆ་གཙོ་བོ་དེ་ག་ན་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་ནང་ལོགས་ལ་ད་ལྟ་མོ་ཏྲ་ཧ་རི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། མོ་ཏྲ་ཧ་རི་ཀོམ་པི་ལེག་སི་ལབ་ཡ། ད་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་འདིའི་ནང་ལོགས་ལྟེ་བ་ལ་ཡིན་པ་དང་། ཨ་ནི་འདི་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ཨི་རན་གྱི་ཆོས་དཔོན་ཁ་མེ་ནེ་ལབ་ཡ་འདི་དང་ཁོ་རང་ཚོ་གི་སྲིད་གཞུང་གི་ད་ལས་ཀ་བྱེད་ས་གི་ལྟེ་གནས་སྤྱི་ཁྱབ་ལས་ཁུངས་ཟེར་ཡ་ཅིག་ཡོད་རེད། ཧེཌ་ཀོ་ཊར་སི་ལབ་ཡ་འདི་ཡིན་པ་ཤེས་ཀྱི་འདུག་དཔེ་འདྲ་ཆ་བཞག་ན་ད་ལྟ་ཨི་རན་གྱི་ཆོས་དཔོན་ཁ་མེ་ནེ་ལབ་ཡ་འདི་གི་སྡོད་གནས་དང་། ཨི་རན་གྱི་བདེ་སྲུང་ལྷན་ཁང་གི་ད་ཚོགས་འདུ་ཚོགས་ས་དང་དེ་འདྲ་གི་ལྟེ་གནས། དེ་བཞིན་གྱི་ཨི་རན་གྱི་ཁྲིམས་ཞིབ་ཁང་ཡིན་ན་འདི་ཚོ་ད་ཅིག་ཨི་རན་གྱི་སྲིད་གཞུང་གི་ག་ནས་ཆེད་མཁས་ཀྱི་ལས་ཀ་བྱེད་ས་གི་ལྟེ་གནས་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་ནང་ནས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་ནང་ལོགས་ཟིང་འཁྲུག་ཆེན་པོ་ཡོང་རྒྱུ་དང་། སྔོན་མ་ཟིང་འཁྲུག་སྐབས་སུ་ཡིན་ན་ཨི་རན་གྱི་དྲག་གནོན་འོག་ནས་གཞུང་དམག་གི་ཧ་ལས་པ་གི་མི་མང་མང་པོ་བསད་བརྒྱབ་པ་ཡི་དེ་འདྲ་གི་གནས་ཚུལ། ཤི་རྨས་གཏོང་རྒྱུ་དེ་བསད་རྒྱུ། རྨས་རྒྱུ། དེ་བཞིན་གྱི་ད་བཙོན་འཇུག་བཀག་ཉར་ཧ་ལས་པ་གི་མང་པོ་བྱས་བསྡད་པའི་གི་སྟོང་ཕྲག་མང་པོ་བྱས་བསྡད་གི་མི་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་ཡོང་དུས་ཤར་དུ་ཨ་ནི་ད་རེས་ཀྱི་ཟིང་འཁྲུག་དེ་འདྲ་ཡིན་ན་མགོ་ནས་ལངས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་འདི་གི་ཁྲོད་ནས་ཨ་ནི་ཅིག་ད་རེས་དམག་དཔུང་འདི་འདྲ་ཅིག་སྣེ་ཁྲིད་པའི་གི་ཐོག་ནས་ཐད་ཀར་ཨ་ནི་ཅིག་ཨི་རན་གྱི་ཡོད་ན་མེད་ན་གི་ད་ལྟ་སྤྱི་ཁྱབ་ལས་ཁུངས་འདི་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་ངོ་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་བྱུང་ནས་ཨ་ནི་གདོང་ཐུག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་གདོང་ཐུག་འདི་གི་ཁྲོད་ནས་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཧ་ལས་པ་གི་ཕྱོགས་གཉིས་ཀ་ནས་དམག་མི་མང་པོ་བསད་རེས་བྱས་ཡོད་པ་དང་། རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨི་རན་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་དམག་མི་ཡོད་ན་མེད་ན་IRGC་ལབ་ཡ་འདི་གི་ཨ་ནི་ཅིག་ MEK ལོ་ཡང་འདི་འདྲ་གི་དམག་མི་ཡིན་ན་ཕལ་ཆེར་100་ལྷག་ཙམ་ཅིག་བསད་རྒྱུ་དང་བཟུང་རྒྱུ་བྱས་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ད་གནས་ཚུལ་ཁ་ཤས་ནང་ལོགས་ལ་ཡིན་ན་འདི་ཚོ་གི་རྒྱ་མི་ཚད་པ་ཧ་ལས་པ་གི་མང་པོ་ཡོད་ཚུལ་དེ་འདྲ་བཤད་བསྡད་ཤག་དེ་བཞིན་གི་ཨ་ནི་ཅིག་MEK ལོ་ཡང་ཁོང་ཚོ་གི་ཡིན་ན་ཨ་ནི་ཅིག་ད་ལྟ་གི་ཨི་རན་སྲིད་གཞུང་འདི་ལ་རྒྱབ་སྐྱོར་བྱས་བསྡད་ཡིན་ཟེར་དུས་གཙོ་བོ་དེ་དམག་མི་རེད་ནོ་ལེ་མ་རེད། དེ་ཡིན་ཙང་པ་དམག་མི་འདི་ཚོ་ཡིན་ན་དཔེ་མི་སྲིད་ཀྱི་གྲངས་ཀ་མང་པོ་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཡིན་ནའི་གྲངས་ཀ་ངེས་ཅན་ཅིག་བཤད་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ནའི་ད་ད་རེས་ཀྱི་གདོང་ཐུག་འདི་འདྲ་ཡིན་ན་ཨི་རན་ནང་ལོགས་ལ་ཟིང་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཕར་ཕྱོགས་ཁོ་རང་ཚོ་གི་གཞུང་དམག་གི་ཐོག་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་དང་གྱོང་ཆེན་པོ་བཟོ་མཁན་ད་ཤི་རྨས་མང་པོ་གཏོང་ཡོད་པའི་གི་གནས་ཚུལ་མི་འདུག་དེ་ཆེ་ཤོས་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་ད་ཕྱོགས་གཉིས་ཀ་ནས་གདོང་ཐུག་ཁྲོད་ནས་གདོང་ཐུག་ཆེ་ཤོས་ཅིག་ཟེར་གི་རེད་པ། གདོང་ཐུག་ཆེ་ཤོས་ཁྲོད་ནས་ཕྱོགས་གཉིས་ཀ་ནས་ཀྱི་རྨས་སྐྱོན་ཚབས་ཆེ་ཤོས་གཏོང་རེས་བྱས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་འོ་ན་MEK ལོ་ཡ་འདི་སུ་རེད་ཟེར་དུས་ཙམ་པ་འདི་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཁོ་གི་མིང་ཡོངས་གྲགས་ཀྱི་མིང་དེ་ལ་མོ་ཧ་ཧེ་ཌིན་ཨི་ཁ་ཁི་ལོ་ནས་དེ་འདྲ་ཅིག་ལབ་གི་འདུག་ད་འདི་འདྲ་ཡིན་ན་གཙོ་བོ་དེ་1965་ལོ་ལ་ནི་ཐོག་མ་ཅི་ཟེར་དགོས་ཀྱི་དབུ་བརྙེས་པ་ཟེར་གི་རེད་པ། ཚོགས་པ་ཅིག་ཡིན་པ། ཚོགས་པ་འདི་འདྲ་ཡིན་ན་གཙོ་བོ་དེ་དྲག་ཤུགས་ཀྱི་ལས་ཀ་ལས་བསྡད་མཁན། དེ་འདྲ་ཡིན་དུས་ཙམ་པ་སྔོན་མ་ཡིན་ན་འཛམ་གླིང་གི་རྒྱལ་ཁབ་མང་པོ་གི་འདི་དྲག་ཤུགས་པ་ལ་ངོས་འཛིན་བྱས་པའི་གི་མ་ཟད་པའི་གི་རྒྱལ་ཁབ་མང་པོ་ནང་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དཔེར་ན་ཆ་བཞག་ན་ཨ་མི་རི་ཀ་འདྲ་དང་དབྱིན་ཇིའི་རྒྱལ་ཁབ་འདྲ་དང་ཁེ་ན་ཌ་དང་ཨ་ནི་དེ་བཞིན་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་པ་ཡིན་ནའི་ཕྱིས་སུ་ཨ་ནི་ཁོ་རང་ཚོ་གི་ངོ་བོ་དེ་ཕར་སྲིད་དོན་ཚོགས་པ་ཅིག་ལ་འགྱུར་བ་བཏང་ནས་ཨ་ནི་འདི་ཚོ་གི་ངོ་བོ་ཅི་ཟེར་དགོས་ཀྱི་དྲག་ཤུགས་པ་གི་ངོས་འཛིན་བྱེད་འཇོག་ཅིག་ཡོད་རེད་པ། དེ་མེད་པ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་གཙོ་བོ་དེ་2001་ལོ་ལ་ཨ་ནི་ཁོ་རང་ཚོ་སྲིད་དོན་ཚོགས་པ་ལ་ཕར་འཕོ་འགྱུར་གཏོང་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ཁོང་ཚོ་གི་སྤྱི་ཁྱབ་ལས་ཁུངས་འདྲ་དེ་ཡིན་ན་ད་ལྟ་ཨ་ནི་ཅིག་ཕི་ནང་ནས་ལྷོ་ཤར་ཡུ་རོབ་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་ཨ་བྷ་ནི་ཡ་ཟེར་ཡ་ཅིག་ཡོད་ས་རེད་པ། དེའི་ནང་ལོགས་ལ་ཡོད་པ་བཤད་གི་འདུག་ཁོ་རང་ཚོ་གི་སྤྱི་ཁྱབ་ལས་ཁུངས་དེ་ད་ལྟ་ནི་ལྟ་བ་གཙོ་བོ་འདྲ་དེ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་ཁ་ཆེ་ནང་ལོགས་ལ་ཡོད་པའི་གི་ཆོས་ལུགས་ནང་ལོགས་གྲུབ་མཐའ་འདྲ་ཟེར་གི་རེད་པ། དེ་འདྲ་མི་འདྲ་བ་གཉིས་ཡོད་པའི་ཤི་ཡ་དང་སུ་ནི་ལོ་ནི་དེ་ཁོ་རང་ཚོ་གི་ཡིན་ན་ཤི་ཡ་ཨི་སི་ལམ་ལོ་ཡ་འདི་གི་ལྟ་གྲུབ་གཙོ་བོ་བྱས་པའི་གི་ཐོག་ནས་ཨ་ནི་ཅིག་ཀརལ་མཱརྐ་སི་གི་ལྟ་གྲུབ་ཟེར་གི་རེད་པ། གང་ལྟར་དེ་ཤུགས་ཆེན་པོ་ཡོད་པ། ཨ་ནི་ད་ལྟ་གི་སྲིད་གཞུང་ལ་ཧ་ཅང་གི་ཁ་གཏད་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་གི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཨ་ནི་ཅིག་ཨི་རག་དང་དེ་བཞིན་གི་རྒྱལ་ཁབ་གཞན་པ་མང་པོ་ནང་ལོགས་ཁོ་གི་ཡན་ལག་མང་པོ་དང་ཨ་ནི་ཤུགས་རྐྱེན་ཆེན་པོ་ཡོད་ཚུལ། ལྷག་པར་དུ་ཨི་རན་ནང་ལོགས་ལ་ཡིན་ན་ད་ལྟ་ཨི་རན་གི་སྲིད་གཞུང་ལ་ཨ་ནི་ཅིག་དྲག་ཤུགས་དྲག་པོ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། ཡང་ན་རྒྱུན་ལྡན་གི་ནུས་ཤུགས་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་ཆེན་པོ་ཡོད་མཁན་གྱི་གང་ལྟར་ཚོགས་པ། ད་སྔོན་མ་ཡིན་ན་དྲག་ཤུགས་པ་ངོས་འཛིན་བྱས་ཏེ་རྗེས་ལ་ཡིན་ན་ད་དེ་སྲིད་དོན་ཚོགས་པ་ཅིག་ལ་ངོ་བ་བྱས་ནས་ད་གང་ལྟར་དེ་འདྲ་གི་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་ད་རེས་ཀྱི་གདོང་ཐུག་འདི་འདྲ་ཡིན་ན་སྤྱིར་བཏང་གི་གདོང་ཐུག་ཅིག་མ་ཡིན་པ་གདོང་ཐུག་ཧ་ལས་པ་གི་ཆེན་པོ་ཅིག་ཡིན་དུས་དེ་འདི་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཅིག་ཛ་དྲག་ཆེན་པོ་འདི་འདྲ་གི་ཐོག་ནས་ཕྱི་ནས་ཨ་མི་རི་ཀ་གི་ད་གནོན་ཤུགས་ཆེན་པོ་ཅིག་ཉེན་ཁ་ཅིག་ནང་ནས་ཡིན་ན་ད་ད་རེས་ཀྱི་གདོང་ཐུག་ཆེ་ཤོས་འདི་འདྲ་ཅིག་བྱུང་དུས་ཨི་རན་གྱི་སྲིད་གཞུང་ལ་ད་ཕྱི་ནང་གཉིས་ཀ་ནས་ཧ་ཅང་གི་ཅི་ཟེར་གི་རོགས་ཅིག་ཉེན་ཁ་དང་བར་ཆད་ཆེན་པོ་འདྲ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཞིག་འདུག་ཆེ།